ད་གལ་ཏེ་དད་པ་མེད་པ་བྱས་ཅིག་ཉམས་གསོ་བཏང་མཁན་ཚོ་ཡིན་པ་ཡིན་ན་ཡང་ཁོ་འགྲིག་པ་རེད། སྤྱིར་ཆོས་ག་རེ་ཡིན་ནའི་ངོ་ལྐོག་བྱེད་དགོས་ཡོད་མ་རེད། ལྷག་པར་དུ་ཡང་སངས་རྒྱས་པའི་ད་ལྟ་གྲུབ་དང་འབྲེལ་བའི་ཆོས་བཤད་དུས་ཙང་ནས་ངོ་ལྐོག་བྱེད་དགོས་ཁྱོན་ནས་མ་རེད། དང་ཆོས་ལ་དཔེ་སྐྱོན་བཏང་མཁན་དེ་ཚོ་ངེས་པར་དུ་ཡོང་པ་ཡིན་ན་དགའ་བསུ་ཡོད། དཔེ་གལ་ཆེན་པོ་རེད། ལོ་སྟོང་ཕྲག་གཉིས་ལྷག་གི་རིང་ལ་ཡ་སངས་རྒྱས་པའི་ཆོས་ལ་སྐྱོན་བརྗོད་བྱེད་མཁན། སངས་རྒྱས་པའི་ཆོས་ལ་དགག་པ་རྒྱག་མཁན་མི་རབས་མང་པོ་བྱུང་ཡོད་རེད། དེའི་གི་མཉམ་དུ་ལ་ཡ་དཔྱད་བསྡུར་བྱེད་ཀྱིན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 ་བྱས་ནས། སྤྱིར་སངས་རྒྱས་པའི་ཆོས་ཡང་སྒོས་ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་འདུག་ཟིན་པ་རེད། རེད་སོང་ང་། དེ་རིང་ཁ་སང་དུས་ཚོད་ལ་ཡ་ཅིག་ཆོས་ལ་དགག་པ་རྒྱག་མཁན་བྱུང་བ་ཡིན་ན་དགའ་བསུ་ཞུ་ཡ་རེད། ཁྱོད་ཆོས་ལ་དགག་པ་རྒྱག་གི་ཡོད་རེད། ཁྱོད་དཔེ་ལོག་ལྟ་ཅན་རེད། ཁྱོད་དཔེ་བསོད་ནམས་མེད་པ་རེད་ཟེར་ཡ་ག་གེ་ཡོད་མ་རེད། མི་གཅིག་པ་རེད། ཁ་ཁ་ལ་སྣ་ཚོགས་ཡོད་ཀྱི་རེད། བཅོམ་ལྡན་འདས་རང་ཉིད་ཞལ་བཞུགས་པའི་ཁ་ཐུག་ལ་མཚན་དང་དཔེ་བྱད་ཀྱིས་བརྒྱན་བསྡད་པའི་ཨ་ནི་མཆོག་གི་སྤྲུལ་སྐུའི་རྣམ་པ་ལ་བསྟན་བསྡད་ཡོད་དེ་དགག་པ་རྒྱག་མཁན་ཡོད་རེད། དེ་རིང་ཁ་སང་དེ་རྒྱག་ཡོང་གི་རེད། བྱས་ཙང་ག་དེ་འདྲ་ཡིན་དུས་ད་དེ་རིང་དེ་ཅིག་སྐྱ་སེར་ཕོ་མོ། ཨ་ནི་ད་མང་ཆེ་དེ་ཡིན་ཏེ་ཕལ་ཆེར་ད་ཕ་མེས་ནས་ནང་པ་སངས་རྒྱས་པའི་ད་ཆོས་པ་ཡིན་པ་རེད། ང་ཚོ་བོད་རིགས་གཙོ་བོར་གྱུར་པའི་ཨ་ནི་དེ་རྒྱ་རིགས་སུ་ཆ་བཞག་ནས་ཕ་མེས་ནས་ནང་པ་ཆགས་བསྡད་པ་རེད། དེ་གི་ཡང་ད་ཤེས་རབ་སྙིང་པོ་གསུངས་བཞག་དེ་ཁོ་རང་ཚོ་གཅིག་གི་ཕོ་སྐད་མོ་སྐད་རུ་ཅིག་ཁྱབ་ཅིག་ཁོ་འབྲས་བུ་རུ་བྱུང་མ་སོང་། གཞན་ཤེས་རབ་སྙིང་པོ་ཡག་པོ་ཞེ་པོ་སྟོན་གི་རེད། བྱས་ནས་ཡིན་ནའི་ད་ཤེས་རབ་སྙིང་པོ་ག་ཚང་མ་ལོ་ད་རྒྱུས་ཡོད་བྱས་ནས་གཞུག་གུ་དེ་ཨ་ནི་སྨོན་ལམ་ཤོ་ལོ་ཀ་གསུམ་བཟོ་ཆོག་རེད། ད་ཨ་ནི་དུག་གསུམ་ཉོན་མོངས་ཨ་ནི་ཕར་མེད་པར་གྱུར་ཅིག་དུག་གསུམ་ཉོན་མོངས་མེད་པར་འགྲོ་ཡ་དེ་ཤེས་རབ་ཀྱི་སྣང་བ་འབར་བའི་སྒོ་ནས་དུག་གསུམ་ཉོན་མོངས་སེལ་ཡ་རེད་མ་གཏོགས། དད་པ་གཅིག་པོའི་ཐོག་ནས་མིན་པ་ཡིན་དུས་ཤེས་རབ་སྣང་བ་འབར་བར་ཤོག་དཔེ་ཡག་པོ་འདུག་པ། དེ་ལྟ་བུའི་ད་གང་ལྟར་ཚིག་གཉིས་པོ་དེ་གིས་ད་ཐེག་པ་ཆེ་ཆུང་ཟེར་ལབ་ཆོག་གི་རེད། ད་ཐེག་པ་ཆེ་ཆུང་ཚང་མའི་ད་རྨང་གཞི་དེ་གསུངས་པ་རེད། དེ་ནས་དེ་ལྟ་བུའི་ད་ཆོས་ཚུལ་ཉམས་སུ་ལེན་པ་ལ་ཕྱི་ནང་གི་བར་ཆད་ཀྱི་དབང་དུ་མི་འགྲོ་བར་ཤོག་དེའི་གཞུག་གུ་དེ་སྨོན་ལམ་བཞི་པ་དེ་ད་ཨ་ནི་བྱང་ཆུབ་སེམས་དཔའི་ད་ལམ་དེ་ཡ་ཨ་ནི་ཕ་གི་ལབ་ཀྱི་ཡིན་ཟེར་ཆོག་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལྟར་སྨོན་ལམ་འདི་ག་རེ་མཚོན་དགོས་ཟེར་ལབ་ན། ཕ་མེས་ནས་ད་ལྟ་ཤེས་རབ་སྙིང་པོ་སྟོན་མཁན་ཅིག་དང་། ཨ་ནི་ཉོན་མོངས་ལ་སྐྱོན་དུ་བལྟས་ནས་དེའི་གཉེན་པོ་ཨ་ནི་ད་ཤེས་རབ་ཟེར་ཡ་དེ་གཙོ་བོ་ད་ཀ་ཁ་ཤེས་པའི་ཤེས་རབ་སོགས་ཅིག་མ་རེད། ད་ཨ་ད་དེ་ཤེས་རབ་ཟེར་ཡ་དེ་གང་ལྟར་བདག་མེད་པའི་ལྟ་བ། ད་དེ་ཁོ་ན་ཉིད་ཁོང་དུ་ཆུད་པའི་ད་ལྟ་བ་ཤེས་རབ་འོད་དེ་ཟེར་གྱི་ཡོད་རེད། ར་ཤེས་རབ་སྙིང་པོ་སྟོན་གྱི་ཡོད་པ་ཡིན་དུས་ཙང་ནས་བདག་མེད་པའི་ད་རྟེན་འབྱུང་གི་དེ་ཁོ་ན་ཉིད་རེད་འདུག་བ། བྱང་ཆུབ་སྤྱོད་ལ་འཇུག་པར་ཤོག་ཨ་ནི་བྱང་ཆུབ་སེམས་དཔའི་ད་ལམ་ལ་བསླབ་ཡ། ལབ་དུས་དཔེ་ཡག་པོ་འདུག་བ། ད་ག་ད་ཕ་མེས་ནས་ད་སངས་རྒྱས་པའི་ཆོས་ལ་ཞུགས་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། ད་རེས་ཁ་སང་ཡིན་ནའི་རྒྱ་ནག་ནང་ལ་ད་རིག་གནས་གསར་བརྗེ་དེ་ཚོའི་ཁ་ཐུག་ལ་ཡ་ད་ཉམས་ཆག་ཞེ་པོ་ཕྱིན་པ་རེད། རེད་དེ་ཡིན་ནའི་ད་སངས་རྒྱས་པའི་ཆོས་ཟེར་ཡ་དེ་མི་རབས་མང་པོ་ཅིག་འདུག་ཕྱིན་པ་ཡིན་དུས་ཙང་ནས་དེ་སེམས་ནང་གི་ཆོས་དད་དང་དེ། དབང་ཡོད་བཤད་ནས་འགྱུར་བ་འགྲོ་ཡ་རྩ་བ་ཉིད་ནས་ཡོད་མ་རེད། ས་དེ་འདྲ་ཡིན་དུས་གང་ལྟར་རྒྱ་ནག་ནང་ད་ནང་པ་བྱེད་མཁན་མང་པོ་ཞེ་པོ་ཞིག་འདུག་བ། དེ་འདྲ་གི་ད་རྒྱ་ནག་ནང་གི་ནང་པ་དེ་ཚོ་གྲས་ཀྱིས་བོད་ཀྱི་ཅིག་ནང་པའི་ཆོས་དངོས་གནས་འགྲེལ་བཤད་རྒྱག་མཁན་དེ་ཚོ་གྲས་ལ་ཡིད་ཆེས་ཞེ་པོ་ཅིག་འདུག་བ། འོ་དེ་འདྲ་རེད། དེ་ནས་དེ་རིང་དེ་སོག་རིགས་ཡོད་རེད། ཁྱེད་རང་ཚོ་སོག་པོ་ལ་ཡ་གཅིག་གི་བསྟན་པ་སྔ་དར་བར་དར་ཕྱི་དར་ཟེར་ཡ་དེ་འདྲས་གསུང་ཡ་འདུག་བ། ཕལ་ཆེར་འདི་ཡིན་གྱི་བསམ་གི། སྔ་མོ་དར་ལམ་སིལཀ་རོཌ་ཟེར་དེ་འདྲ་མར་བྱས་ནས་རྒྱ་གར་ནས་རྒྱ་ནག་ལ་མར་འདུག་ནང་པ་འབྲེལ་བ་ཡོང་བའི་ཁ་ཐུག་ལ་ཕལ་ཆེར་ད་སོག་པོའི་ཡུལ་བརྒྱུད་ནས་འགྲོ་གི་རེད་བ། དེ་འདྲའི་སྐོར་བསྟན་པ་སྔ་དར་བར་དར་ཟེར་དུས་ཙང་ནས་ཕལ་ཆེར་འགྲོ་མགོན་ཆོས་རྒྱལ་འཕགས་པའི་ཁ་ཐུག་དེ་བ་ཕལ་ཆེར་ཡིན་ས་རེད། དེ་ནས་བསྟན་པ་ཕྱི་དར་ཟེར་དུས་ཙང་ནས་ཨེ་ནི་རྒྱལ་དབང་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་སོག་ཡུལ་ལ་ཕེབས། ཨེ་ནི་དེ་ ཐུན་མོང་མ་ཡིན་པའི་ད་འབྲེལ་བ་བྱུང་བ་རེད། བྱས་ཙང་དཔེར་ན་ཏཱ་ལའི་བླ་མ་ཟེར་ཡག་གི་ཏཱ་ལའི་ཟེར་ཡག་གི་ཚིག་ཁོ་ར་ཁྱེད་རང་ཚོ་སོག་པོ་ཚོས་ཏཱ་ལའི་བག་ཤི་ཟེར་འདུག་བ། ཏཱ་ལའི་བག་ཤི་བྱས་ན་གང་ལྟར་སོག་པོའི་ད་ཡི་གེ་མིང་ཚིག་ཆགས་བསྡད་ཡོད་རེད་འདུག་ཟེར་ནས། ད་གང་ལྟར་ད་དེ་བསྟན་པ་ཕྱི་དར་བཟོ་འདྲ་ཅིག་ཡོད་འདྲ། སྔ་དར་བར་དར་ཕྱི་དར་བྱས་ནས་ད་གང་ལྟར་ཆེན་པོ་ཧོར་གྱི་ཡུལ་ཁམས་འདི་ད་བོད་ནས་མར་ད་སངས་རྒྱས་ཀྱི་བསྟན་པ་མར་དར་ནས། སྔ་མོ་ང་སོག་ཡུལ་ལ་ཐེངས་མ་དང་པོ་འགྲོ་ཙ་ནས་79ལོ་ལ་རེད། ཅིག་སོག་པོ་བླ་རྒན་ཚོས་བོད་སྐད་ཤེས་ཀྱི་མ་རེད། ང་ཚོ་ཕར་ཚུར་འབྲེལ་བ་བྱེད་དགོས་བྱུང་ན་ཁོ་ཚོས་ཚུར་དབུ་ཆེན་བྲིས་ནས་ང་བསྟན་གྱི་རེད། ངས་ཕར་ལན་དེ་དབུ་ཆེན་བྲིས་ནས་ཕར་བསྟན་གྱི་ཡོད། ས་ཞེ་པོ་ཅིག་ད་སྔར་ནས་འབྲེལ་བ་ཡོད་བསྡད་པ་རེད། ཨ་ནི་མ་གི་ཐེངས་མ་དང་པོ་ང་སོག་ཡུལ་སླེབས་པའི་ཁ་ཐུག་ལ་དམར་པོའི་རྒྱལ་ཁབ་རེད། ཆོས་ལ་རང་དབང་ཡོད་མ་རེད། དམ་དྲག་ཏོག་ཙམ་ཡོད་རེད། དགོན་པའི་དགའ་ལྡན་དགོན་པའི་ལྕགས་རིའི་ནང་ལ་རང་དབང་ཡོད་ཟེར་བ་ཅིག་ལྕགས་རིའི་ཕྱི་ལོགས་ལ་རང་དབང་མེད་བསྡད་པ་ཅིག་དེ་འདྲ་ཞིག་འདུག་བ། བྱས་ན་འོ་ད་དེ་ང་ཚོ་དགའ་ལྡན་དགོན་པའི་ནང་ལ་ཡ། ཨ་ནི་དེ་ཁོ་རང་ཚོ་བརྟན་བཞུགས་གསུངས། བརྟན་བཞུགས་གསུངས། ཨ་ནི་མཎྜལ་བསྟན་པའི་ཁ་ཐུག་ལ་སྐད་ཞེ་པོ་ཅིག་རྒྱག་གི་རེད། སོག་པོའི་སྐད་མེད་འདྲ་ཁ་མེད་མེད་སྐད་རྒྱབ་བྱས་གདོང་ཞིག་དང་དམར་པོ་བྱས་བྱས་ད་འདུག་ཟེར་ནས་ཨ་ནི་མཎྜལ་བཏོན། ཨ་ནི་མིག་ཆུ་ཞེ་པོ་ཅིག་བཏང་གི། ང་སེམས་ཤུགས་སྐྱོ་སོང་། ཐམས་ཅད་མཁྱེན་པ་བསོད་ནམས་རྒྱ་མཚོའི་སྐབས་ནས་ད་འབྲེལ་བ་བྱུང་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་གི་ད་བླ་མ་དང་སློབ་མ་ཅིག་དེ་འདྲའི་གི་ད་དམིགས་བསལ་གྱི་ད་འབྲེལ་བ་ཡོད་དུས་ཅིག་རེད་འདུག་ག་ས་དེ་འདྲ་ཡིན་དུས་ཨ་ནི་རྒྱལ་བ་ཡོན་ཏན་རྒྱ་མཚོ་སོག་པོ་མི་དཔོན་གཅིག་སོག་པོ་དཔོན་པོ་གཅིག་གི་ད་སྲས་ལ་འཁྲུངས་བྱས་དེ་འདྲའི་གི་ཐོག་ནས་འབྲེལ་བ་ཡོད་དུས་ཨ་ནི་གོང་ས་ལྔ་པའི་སྐབས་ལ་ཡང་གུ་ཤྲི་ཁཱན་དང་དེ་ཚོ་ནས་ཐོག་ནས་བྱས་ནས་དམིགས་བསལ་གྱི་ད་འབྲེལ་བ་ཡོད་དུས་ཆགས་བསྡད་ཡོད་རེད། ཨ་ནི་ཆེན་པོ་ཧོར་གྱི་ཡུལ་ཁག་ནས་ཨ་ནི་མཁས་པ་ཐོན་བྱས་པ་དེ་འདྲའི་མཁས་པ་བསམ་གྱིས་མི་ཁྱབ་པ་བྱུང་འདུག་བ། མཁས་པ་དེ་ཚོ་འདྲའི་ལེགས་བཤད་བརྩམས་བྱས་པ་ད་ལྟ་ཡིན་ནའི་ང་ཚོ་ལྟ་ཡག་ཡོད་རེད། སོག་པོ་མཁས་པ་ཞེ་པོ་བྱུང་བ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཆེན་པོ་ཧོར་གྱི་ཡུལ་དེ་ད་བར་སྐབས་དེ་ཉམས་ཆག་ཞེ་པོ་ཕྱིན་པ་རེད། ཞེས་དགོན་པ་སྟོང་ཕྲག་ཁ་ཤས་བོད་སྐད་ད་གཏོར་བཤིག་འགྲོ་ཡག་དང་ཨ་ནི་དགེ་འདུན་པ་ཕལ་ཆེར་འབུམ་ཕྲག་ཙམ་བོད་སྐད་རྒྱ་མཐའ་འགྲོ་ཡག་སོགས་དེ་འདྲ་གི་དཀའ་ངལ་ཞེ་པོ་བྱུང་བ་རེད། རེད་དེ་ཡིན་ནའི་ད་བར་སྐབས་ཅིག་རང་དབང་ཡང་འདུག་སྐྱབས་གཙོ་རུ་བྱས་ཡོད་དུས་ཙང་ནས་ཅིག་སངས་རྒྱས་པའི་བསྟན་པ་ཅིག་ཆེན་པོ་ཧོར་གྱི་ཡུལ་ལ་ཡང་དངོས་གནས་ཅིག་ད་དར་རྒྱས་ཡང་དཔེ་ཤུགས་ཆེན་པོ་ཆགས་ཡོད་ཅིག་ད་ང་ཚོ་འདིར་གྲྭ་སར་ཆ་བཞག་ན་སོག་པོ་སློབ་གཉེར་བ་དེ་འདྲའི་བརྒྱ་ཕྲག་ཁ་ཤས་ཡོད་རེད། ས་དེའི་ད་སློབ་གཉེར་རྒྱབ་བྱས་བསྡད་ཀྱི་ཡོད་རེད། ད་མ་འོངས་པ་ལ་ཡང་ང་རང་ཚོ་དེ་བོད་སོག་གཉིས་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་བསྡད་པ་ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་དེ་བཙན་བྱོལ་ལ་གནས་ནས་དཀའ་སྡུག་དེ་སྐྱོ་པོ་རེད་དེ། ཡིན་ནའི་ད་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ད་སོག་པོའི་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་བསྡད་པ། ང་རང་སྒེར་ལ་ཆ་བཞག་ན་མཚན་ཞབས་ཕྱག་དཔེ་ཡག་ཤོས་དེ་དངོས་གྲུབ་ཚོགས་གཉིས་རེད། ཁོང་སོག་པོ་རེད། སོག་པོ་ནང་སོག་ནས་རེད། ཨ་ནི་ང་རང་སྒེར་གྱི་ངོས་ནས་ཅིག་དབུ་མའི་ལྟ་བའི་ཐོག་ལ་ཡང་དམིགས་བསལ་གྱི་དོ་སྣང་ཡོང་ཡ་དེ་ཁོང་གིས་རྐྱེན་བྱས་པ་རེད། ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ས་དེ་འདྲ་ཡིན་དུས་ཙང་ནས་ཁོ་རང་དམིགས་བསལ་གྱི་ད་འབྲེལ་བ་ཡོད་པ་ཞིག་ཆགས་བསྡད་ཡོད་རེད། ཨ་ནི་དེ་རིང་དེ་ཁྱེད་རང་ཚོ་ཨ་ནི་སོག་རིགས་ཨ་ནི་ཁྱེད་རང་ཚོ་དགའ་པོ་ཞིག་ཆགས་བསྡད་ཡོད་རེད། ཨེ་འདི་ད་ག་རིན་པོ་ཆེ་ད་དབུ་རུ་ཁྲིད་བྱས། རིན་པོ་ཆེའི་མིང་འདི་ཁྱེད་རང་ཚོ་ཤེས་ཀྱི་རེད། ག་རེ་ཟ། བླ་མའི་དགེ་རྒན། སྔ་མོ་དེ་ག་རེ་ཟ། དེ་རྗེ་བཙུན་དམ་པ་སྐུ་ཕྲེང་གཅིག་གི་ཕལ་ཆེར་དགེ་རྒན་མེད་འགྲོ་རེད་པས། ཨེ་འདི་ཁོ་རང་མིང་ཁོ་རང་ད་བླ་མའི་དགེ་རྒན་བླ་མའི་དགེ་རྒན་ཟེར་ཡོད་རེད། བྱས་བྱས་ཨ་ད། རིན་པོ་ཆེ་དང་གྲྭ་སར་བསྡད་དཔེ་ཆ་བལྟས་ཞེ་དྲག་ཡག་པོ་འདུག་ཨེ་ནི་དེ་འདི་ཁྱེད་རང་ཚོ་སོག་ཡུལ་ནས་ཡོང་འདུག་ཁྱེད་རང་ཚོ་ཁ་ཤས་བསྡད་འདུག་ག་ང་ཚོ་ད་ངོ་ཤེས་པ་རེད། ཞེ་དྲག་ཡག་པོ་ཡིན། ཞེ་དྲག་ཡག་པོ་ཡིན། ད་སོག་པོ་ཚོས་དཔེ་ཆ་ལྟ་ལྟ་བ་རེད། ངས་འདི་ཟླ་ཉིན་ང་མི་གའི་དགའ་ལྡན་དགོན་པ་མི་གའི་རིགས་ཙམ་ནས་ངས་འདི་འབོད་སྐུལ་བྱས་པ་ཡིན། ས་ད་ཁྱེད་རང་ཚོ་དེ་སོག་པོའི་ཆོས་གྲོགས་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ད་བོད་སོག་ཟེར་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་འདུག་པ། ཁྱེད་རང་ཚོ་དེ་དེ་རིང་ག་རེ་ཞིག་སླེབས་བསྡད་ཡོད་རེད། ད་ཁྱེད་རང་ཚོ་ད་ལྟ་ངས་མ་གཞི་ཤང་ལ་མ་འགྲེལ་བཤད་རྒྱག་དུས་ཤེས་ཀྱི་རེད། སློབ་གཉེར་བྱེད་ཡ་དེ་གལ་ཆེན་པོ་འདུག་སངས་རྒྱས་པའི་ཆོས་ཤེས་པ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། འོ་འདུག་སེ་ཨ་ནི་དེ་མིན་གྱི་ད་ཧི་མ་ལ་ཡའི་རི་རྒྱུད་ནས་ཁྱེད་རང་ཚོ་མང་པོ་ཞིག་འདུག་སླེབས་ཡོད་རེད། ང་ཚོ་གྲྭ་ས་ལ་དཔེ་ཆ་བལྟས་བྱས་ཞེ་དྲག་ཡག་པོ་ཡིན། ང་ཚོ་སྦག་ས་ཆོས་སྒར་ནས་ཚུར་རྒྱ་གར་མ་གཞིས་ཆགས་ཁག་ལ་སྤོས་འགྲོ་དུ་བ་གྲྭ་རྒྱུན་ཉུང་ཉུང་བྱས། དེ་འདྲའི་གི་